ནི་ད་དྲི་བ་ཐམས་ཅད་ཐུགས་རྗེ་ཆེ། དེ་ནི་ད་ད་ལྟའི་ལྷ་སྒོམ་པ་སྐོར་ནས་བསྐྱེད་རིམ་སྐོར་ནས་ཞུས་ཡོད་རེད། ད་དེ་ལྷ་སྒོམ་རྒྱུ་དེ་དེ་ནི་གསལ་བ་དག་པ་དང་བརྟན་པ་ཆགས་དགོས་ན་དེ་ནི་ད་ལྷ་དེ་དངོས་གནས་རང་གི་རྒྱུད་དུ་གྱུར་པ་ཆགས་དགོས་ན་སྔགས་བཟླས་པ་སྔགས་ལ་བརྟེན་ནས་དེ་ནི་ད་ལྟ་སྔགས་གསར་མ་ནི་རྒྱུད་སྡེ་བཅས་སོ་སྔགས་རྙིང་མ་ནི་ད་ལྟ་བསྙེན་སྒྲུབ་ཡན་ལག་བརྒྱད་ཁོག་ཏུ་འདུ་བ་རེད། དེ་བསྐྱེད་རིམ་སྒོམ་དུས་དེ་གཙོ་བོ་སྔགས་འཁོར་སྒོམ་ཡ། སྔགས་འཁོར་སྒོམ་ཡ་དེ་ལ་དང་པོ་སྔགས་ཀྱི་འབྲུ་དེ་ད་ནོ་ཉི་སྟེང་ཟླ་སྟེང་དཔེར་ན་ཕུར་པ་ཡིན་ན་ཉི་མ་སྟེང་ན་སེམས་དཔའ་མཚུངས་གང་དེ་འོ་དེ་ནི་དེ་སྒོམ་རྒྱུ་ཧ་ཅང་གལ་ཆེན་པོ་རེད། དེ་ཐམས་ཅད་ཐུགས་ཀ་ལ་དེ་ཧ་ཅང་ཆུང་ཆུང་ཧ་ཅང་ཕྲ་བ་གསུང་དགོས་རེད། དེ་དང་པོ་དེ་རེད། དེ་མིན་ན་ཞབས་ཏོག་སྒོམ་པ་ཡང་སྔགས་དེ་གཅིག་པོ་དེ་ཡི་གེ་ཧཱུྃ་དང་སྔགས་ཕྲེང་གཅིག་པོ་གཅིག་པོ་སྒོམ་ནས་དེ་སྔགས་དེ་ཚོ་རགས་སེ་སྒོམ། དེ་སྒོམ་སྒོམ་སྒོམ་ཡང་དང་ཡང་དུ་སྒོམ། སྒོམ་ནས་དེ་ནི་ཡིག་འབྲུ་དེ་ཧ་ལམ་སེམས་ལ་ལམ་མེ། ཡིག་འབྲུ་དེ་གོ་དུས་ཡིག་འབྲུ་སེམས་ལ་ཤར་དགོས་ཀྱི་ཡོད་མ་རེད། ཨོཾ་བཛྲ་ཀཱི་ལི་ཀཱི་ལ་ཡ་ཧཱུྃ་ཕཊ་ཛེ་ལི་ལོ་དེ་རོ། དེ་ནི་དེའི་སྔགས་དེ་ལྟེ་བ་སོགས་ཡོད་དེ་ས་འོག་སྒོམ་ཐུབ་སོང་ན་ཡིག་འབྲུ་གོ་ཐུབ་ན་དེ་ལ་བཟླས་པ་དེ། དེ་ནས་དེ་ག་ལེ་དེ་ནས་གོ་ཐུབ་སོང་དུས་དེ་ད་དེ་ད་ག་ལེ་སྐོར་ར་རྒྱག་འཁོར་འཁོར་ཐུབ་ན་དེ་དེ་ལ་སེམས་དེ་ནས་འདྲེས་ཡོང་གི་ཡོད། དེ་ཧ་ཅང་དོན་དག་ཆེན་པོ་ཡོད་རེད། དེ་ད་ལྟ་དེ་དཔེ་ལག་འཁོར་དེ་གཡུག་དེ་ལག་འཁོར་དེ་ཡང་དེ་སེམས་འགྲོ་གི་ཡོད་རེད། སེམས་འགྲོ་ན་དེའི་སྒང་ལ་དེ་ནས་ལག་འཁོར་དེ་ལ་དེ་ནས་དེ་བསམ་ཚད་དང་སེམས་ཅན་ལ་བསམ་ཚད་རང་བཞིན་གྱིས་ཡོང་གི་ཡོད་རེད། འོ་ལག་འཁོར་དེ་གི་རང་བཞིན་ཐམས་ཅད་ལ་ཕན་དགོས་ཟེར་ལྷ་ཡིན་སྔགས་ཡིན་བསམ་དེ་བསམ་ཚད་དང་འབྲེལ་བ་ཅིག་རེད། དེ་གི་མི་དགེ་བའི་བག་ཆགས་ཐམས་ཅད་དག་འགྲོ་བ་རེད། དེ་ནི་ངོ་སོ་སེམས་ཀྱི་ཁྲག་འདྲ་ཆགས་དེ་དེ་ནང་བཞིན་སྔགས་འཁོར་དེ་དེ་ནི་དཔེ་དག་ཡོང་བ་དེ་ག་ལེ་ད་དཔེ་རེ་རེ་འཁོར་འོང་ན་རེ་འཁོར་འོང་དེ་དེ་ནི་ངོ་སོ་འདི་དེ་ཀྱང་སེམས་འགྲོ་གི་ཡོད་རེད། སེམས་དེ་དེ་རེད་དེ་མི་མ་ཚད་འདི་གདམས་ངག་ཆེན་པོ་ཞུ་མི་ཞུ་མི་གི་འདིར་བརྟེན་དེ་སེམས་ཁ་ཡེངས་འགྲོ་འདུག་དེ་སེམས་འགྲོ་བར་རྟགས་རེད། དེ་སྔགས་འཁོར་དེ་ག་ལེ་བསམ་བློ་སེམས་རྩེ་གཅིག་ཏུ་བསྡད་མ་ཐུབ་པ་ཐུབ་ཡོད། སྔགས་འཁོར་དེ་དེ་ག་ལེ་ག་ལེ་འཁོར་དེ་ནི་རྗེས་མ་དེ་ནི་ཧ་ཅང་མགྱོགས་པོ་གནམ་གྲུ་གཤོག་པ་ནང་བཞིན་འཁོར་ཐུབ་པ། དེ་ནི་གནམ་གྲུ་གཤོག་པ་དེ་ཁྱོད་ཚོ་ཡིན་དུ་བལྟ་དགོས་རེད། ངས་དེ་བལྟ་ཡིན་དེ་དེ་དཔེ་ཕན་གྱི་འདུག་དེ་ནི་སྔགས་འཁོར་དེ་ནི་གནམ་གྲུ་གཤོག་པ་འཁོར་ལོ་མཐོང་གི་མི་འདུག་འཁོར་ལོ་མ་མཐོང་ལ་སྒྲ་དེ་ཡོད་རེད། འཁོར་ལོ་མི་འདུག་དེ་ལག་པ་ཐོག་ལ་ལག་པ་གཏུབ་འགྲོ་གི་རེད། འཁོར་ལོ་གནས་ཡོད་རེད། དེ་མགྱོགས་ཆེ་སོང་། དེ་ནི་མ་ཚོར་བ་དེ་དེ་ག་ནི་དེ་ནི་དམིགས་པ་མེད་པའི་ངང་ལ་ཡོད་རེད། དང་པོ་སེམས་རྩེ་གཅིག་དེ་ནི་ག་ལེ་ངོ་དེ་ནི་ཧ་ཅང་མགྱོགས་པོ་སྐབས་དེ་ནི་ས་ཆ་གཅིག་པ་ལྟ་བུ་ངང་ལ་ཡོད་རེད། དེ་ནི་སྔགས་ཀྱི་སྒྲ་དེ་དེ་དེ་ནི་སེམས་སྔགས་སྒྲ་ཐམས་ཅད་དེ་ནི་མགྱོགས་སྒྲ་ཐམས་ཅད་དེ་ནི་ཡང་དང་དེ་ནི་སྔགས་སྒྲ་དེ་རྒྱ་ཚ་བཏང་ན་སྒྲ་ཐམས་ཅད་རང་བཞིན་ག་རེ་ཟེར་བ་དེ་ནི་འགྱུར་འགྲོ་ཡོད་རེད། འགྱུར་ཐུབ་ཀྱི་ཡོད་རེད། དེ་གི་སྒྲ་གི་བག་ཆགས་ལྡོག་འགྲོ་རེད། དེ་ནི་ད་ལྟ་ལུས་ཀྱི་བག་ཆགས་ཀོ་ཀོ་པ་དེ་གི་ལྡོག་ངག་གི་བག་ཆགས་སྒྲ་འཛིན་བག་ཆགས་སྒྲ་དོན་འཛིན་འཛིན་གྱི་རྟོག་པ་དེ། གོང་ཞིག་ཚིག་བཙོག་པ་གཅིག་བཤད་ཡོང་ན་སེམས་ཚིག་དེ་ཁ་བཙོག་པ་ནང་བཞིན་ཚོར་བ་སྐྱེ་འདུག་འོ་དེ་རྟོག་པ་བཙོག་པ་དེ་སྐྱེ་དུས་ད་དེ་གི་སེམས་དགྲ་བོ་མགོ་ནས་འཆིང་ཡོང་གི་རེད། ཧ་གོ་ན་ཚིག་ཡིན་པ་ཡིན་ན་དེ་ལོ་ན་ནིང་ཚིག་བཙོག་པ་དེ་ད་ལྟ་སེམས་ཚོར་བ་དེ་སླེབས་ཡོང་གི་རེད། ད་འཆིང་འདི་དེ་རེད། འོ་དེ་བརྟག་དཔྱད་མ་བཏང་ཕར་ཡག་ག་ལབ་ལབ་དེ་འཛིན་པ་དེ་བྱུང་མེད་པ་ཧ་གོ་ན་དེ་ག་རེ་ལབ་ན་དེ་བཟང་ངན་ག་རེ་ལབ་ན་དེ་སེམས་ལ་རྟོག་པ་ཚོ་ཐུབ་ཀྱི་ཡོད་མ་རེད། དེ་སྔགས་ཀྱི་སྒྲ་གི་ནུས་པ་དེ་དེ་ནི་དང་པོ་སྔགས་འཁོར་ཐུབ་པ་དེ་ལ་ཡོང་དུས་དེ་ལྟ་བུ་ཡོད་རེད། དེ་ལ་ཉེ་བར་བསྙེན་པ་སོགས་སྔགས་འགྲོ་སྐོར་ར་རྒྱག་སྒོམ་སྔགས་འགྲོ་སྒོམ་ཐུབ་ལ་བསྙེན་པ། དེ་ནི་དེ་ཚང་འཁོར་མགྱོགས་པོ་འཁོར་ཐུབ་ལ་ཉེ་བར་བསྙེན་པ། དེ་ནི་ད་བསམ་གཏན་གྱི་འོག་དེ་ཕར་ཁྱབ་ནས་དེ་ནི་སེམས་ཅན་ཐམས་ཅད་ལ་སངས་རྒྱས་ཐམས་ཅད་ལ་མཆོད་པ་ཕུལ་ཏེ་དེ་སེམས་ཀྱི་རྩལ་སྦྱང་རེད། སེམས་ཅན་གྱི་སྡིག་སྒྲིབ་སྦྱང་སངས་རྒྱས་ལ་མཆོད་པ་ཕུལ་ཏེ་སྒོམ་དུས་དེ་ནི་སྒྲུབ་པ་དེ། དེ་ནི་དེ་ཡང་དང་ཡང་དུ་བསྒོམས་ན་དེ་ནི་སྣང་བ་ཐམས་ཅད་རང་ལ་གཉིས་འཛིན་མེད་པ་ཆགས་ནས་སྣང་བ་ཐམས་ཅད་འཛིན་པ་མེད་པ་ཆགས་ནས་གཟུགས་སྣང་སྟོང་སྒྲ་གྲགས་སྟོང་ཆགས་ཏེ་སེམས་ཁོང་ས་ཆ་ཆེན་པོ་ངང་ལ་གནས་ཡོང་ན། དེ་ནི་ད་སྒྲུབ་ཆེན་གྱི་དེ་ནི་དེ་གི་དེ་ནི་སེམས་གཉིས་འཛིན་མེད་པའི་སེམས་དེ་གི་དེ་ནི་དེ་ཁམས་གསུམ་སེམས་ཅན་ཐམས་ཅད་གྲངས་མེད་པ་དེ་ནི་གཉིས་འཛིན་ཞིག་འགྲོ་གི་ཡོད་རེད། ཞིག་ཐུབ་ཀྱི་ཡོད་རེད། དེ་ད་ལྟ་ང་ཚོ་ཁམས་གསུམ་མ་ལུས་ཡ་ཡའི་ཆེན་པོ་ཡ་དེ་དང་སྔགས་ལ་བརྟེན་ནས་ཡོང་དགོས་རེད། དེ་ཡོང་དགོས་རེད། དེ་ད་ག་ལེ་ག་ལེ་གོམས་དགོས་རེད། རེ་རེ་བཞིན་དུ་གོམས་གོམས་པ་རྒྱག་དགོས་ཡོད་རེད། དེ་བས་ད་ལྟ་ལྷ་བྲིས་ན་དེ་ནི་ད་ལྷ་རྣམ་པ་གསལ་བ་དེ་ལམ་སེ་ཤར་བ་དང་གཅིག་ཡང་མིན་ན་ལྷ་དེ་བརྩེ་བ་ཆེན་པོ་དང་དཀའ་ངལ་ཐུག་པ་ག་དུ་ལམ་སེ་ལྷ་དེ་གསལ་བོ་མ་ཤར་དྲན་ཐུབ་པ་ཡི་ག་རེ་དགའ་བའི་གདམས་ངག་བརྩེ་བ་དྲན་ཐུབ་པ་དེ་ཡང་དགའ་གི་ཡོད་རེད། རྣམ་པ་གསལ་བ་མ་ཤར་ན་ཡང་དེ་དཔེ་གང་རེད། ང་བུ་ཆུང་དུས་དེ་པཱ་ལགས་ཀྱིས་ང་བཀའ་ཆོས་ཆེན་པོ་བཏང་གི་ཡོད་རེད། དེ་ང་མ་གི་མ་ངས་ཟེར་ང་བདག་པོ་ཞེ་དྲག་རྒྱག་དགོས་མ་ལོ་ཆུང་ཆུང་རེད། དེ་མ་གི་ཨ་ཡེ་ཟེར་ང་བདག་པོ་རྒྱབ་རེད། མ་ལ་ངས་ཨ་མ་ཞེ་དྲག་ལབ་དགོས་མ་རེད། ཁྱེད་དཔེ་མི་ཐབས་ཆག་ཏོ་རེད། དཔེ་བསམ་པ་སྡུག་ཅག་རེད། ཅང་ཤེས་ན་ཐར་བ་ཡོད་མ་རེད། མི་གང་ཡང་མི་ཤེས་ཤེས་ན་ཨ་མ་དེ་ཤེས་འགྲོ་གི་རེད། མི་དེ་ལ་ངན་སོང་རྩ་བ་ནས་ཡོད་མ་རེད། ཡིན་གཅིག་མིན་གཅིག་ཡིན་གང་ཡང་མི་ཤེས་ན་ཨ་མ་གི་བརྩེ་བ་དེ་ལ་ཤེས་སོང་ན་ཡིན་གཅིག་མིན་གཅིག་ལྷ་དང་མི་གི་ལུས་དེ་བརྒྱ་ཆ་100་ཐོབ་གི་ཡོད་རེད། ཁྱེད་རང་དེ་ཡང་ཐོབ་གི་མ་རེད་ཟེར་དཔེ་ཁ་ཡོག་ཙམ་རེད། དེའི་ངོས་ནས་བསམ་བློ་དང་གོམས་གཤིས་ཆེན་པོ་རེད་འདུག་བོད་པ་ཁ་ཤས་མི་ཁ་ཤས་མེ་མདའ་བརྒྱབ་སོང་ཨ་མ་དུ་ལྷ་དང་དཀོན་མཆོག་གང་ཡང་དྲན་པ་དང་ཨ་མ་དེ་ལབ་པས་ཧ་ཅང་གཏོང་ཆེ་བ་དེ་ཨ་མ་དེ་དེར་བརྩེ་བ་རེད། འདི་འདྲ་དང་ཚོ་ཐོག་མ་བསམ་པ་དགོས་དུས། མ་ནམ་མཁའ་དང་མཉམ་པའི་སེམས་ཅན་དེ་མང་ཞེས་པ་དེ་ཡོན་ཏན་ཆེན་པོ་དེ་རེད། དེ་བས་ད་ལྟ་ཡང་ལྷ་སྐད་ཆ་དྲན་མ་ཐུབ་ན་ཕ་མ་གི་བཀའ་དྲིན་སྔ་མ་རྩ་ཆེན་པོ་ཡང་དྲན་ཐུབ་ན་ཡང་བསོད་ནམས་དེ་ཚ་ཡོད་ན་དེ་ལྷ་དེ་དྲན་ཐུབ་ན་དེ་ལས་ཀྱང་ཁྱད་པར་འཕགས་པ་དེ་ཐེ་ཚོམ་དགོས་ཡོད་མ་རེད། དེ་ཡང་དཔེ་འདྲ་བོ་ཞིག་རེད། ནོ་པ་ཁ་སང་ལྷ་ཡི་བསྐྱེད་རིམ་སྒོམ་རྒྱུ་དེ་ནི་དེ་མང་པོ་བཤད་ཡོད་རེད། དེ་ནི་མང་པོ་གསུངས་ཡོད་རེད། མཐར་ཐུག་རྡོག་རྡོག་གཅིག་ད་ཞེ་དྲག་གོ་མི་ཐུབ་པའི་ཐམས་ཅད་ཀྱི་རྡོག་རྡོག་གཅིག་སེམས་ལ་འཛིན་རྒྱུ་ཚོ་རག་དགོས་ཡོད་རེད། ཚིག་གཉིས། ལྷ་སྒོམ་ན་ག་རེ་ཕན་གི་རེད་དེ་གཅིག་གི་དྲིས་སོང་ན། འོ། ལྷ་དེ་སྒོམ་ན་སེམས་ལ་ཤར་ནས་ཚར་ནི་ཕྱི་དུ་གཟུགས་པོ་དུ་མ་བརླག་ཚར་དུས་ལྷ་དེ་གཟུགས་པོ་ནང་འགྲོ་ཐུབ་ཀྱི་ཡོད་རེད་དེ། དེ་འདྲ་བོ་ལ་ཧ་གོ་ན་དེ་ཧ་གོ་ཡོད་རེད། ཚིག་གཅིག་གི་ཕར་རྡོག་རྡོག་དྲིས་ན། འོ་དེ་རྣམ་གྲོལ་མིན་ན་ག་འགྲོ་རེད། ད་རྣམ་གྲོལ་མིན་ན་ད་འདི་ག་ས་ག་འཁྱམས་འགྲོ་གི། ལས་ཀྱི་རྗེས་སུ་འཁྱམས་འགྲོ་གི། ལས་རླུང་གི་རྗེས་སུ་འཁྱམས་ནས་རང་དབང་ཡོད་མ་རེད། དེ་རེད། ད་ལྷ་སྒོམ་གྱི་ནུས་པ་རེད་དེ་སློབ་མ་ཕན་ཚུན་དྲིས་སོང་ན་དེ་འདྲ་བོ་ཡིན་ལ་ལབ། རང་གིས་དེ་ལྟ་བུ་ཡིད་ཆེས་བྱས་ན་དེ་ལྟར་ལྷ་སྒོམ་རྒྱུ་ད་ཧ་གོ་ཡོད་རེད།